ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ཀརྨ་ལུང་རྟོགས་ཡིན། ཨོཾ་མ་ཎི་པདྨེ་ཧཱུྃ། ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྒྱ་གར་ཕྱི་རྒྱལ་ག་བ་འཛམ་གླིང་ཕྱོགས་གཏོགས་ག་བ་བཞུགས་ཡོད་ན་བོད་པ་བོད་རིགས་སྤུན་ཟླ་ཚོ་ཚང་མ་འཚམས་འདྲི་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་རིང་ང་སྐད་ཆ་ད་ག་ང་ད་གིན་ཞུ་གི་ཕྱག་འཚལ་གི་འཚལ་གི་བསམ་བློ་ཞིག་འཁོར་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་བཞུགས་ཡོད་རེད། ཨ་ནི་ལ་དྭགས་ལ་ཡང་ཉི་མ་རྟག་པར་རེ་བཞིན་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་མཁན་དཔེ་མང་པོ་འདུག་རེད་བ། མི་དཔེ་མང་པོ་ཉི་མ་རྟག་པར་མཇལ་གྱི་ཡོད་རེད་བ། དཔེ་སྐྱབས་ཆེ་དཔེ་བྱིན་རླབས་ཆེན་པོ་རེད་བ། དུས་ཙམ་པ་ནས་ད་འདི་མཇལ་བསྡད་དུས་ཙམ་པ་ནས་ཨ་ནི་མི་ད་འདྲ་མི་འདྲ་སྣ་མིན་སྣ་ཚོགས་མང་པོ་ཞིག་ད་མཇལ་ཁ་ཡོང་གི་ཡོད་རེད་བ། འདི་གར་བསམ་ཚུལ་ཅིག་བཤད་ན་བསམ་ཟེར་བ། ཨོཾ་མ་ཎི་པདྨེ། ཨ་ནི། འདི་ག་ཡིན་ཞུས་ན་རེད་བ། ད་དཔེ་ང་ཚོ་མི་ཟེར་མཁན་དེ་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཚང་མ་ལ་དད་པ་ཡོད་རེད། རྒྱལ་བ་རིན་པོ་ཆེ་དད་པ་ཡོད་རེད། དད་པ་རྩེ་གཅིག་ཏུ་དད་པ་ཡོད་རེད་རེད་བ། སྐྱབས་ཆེ་རེད་བ། ཨ་ནི་དད་པ་ཡོད་རེད། དེ་ལ་ཡིན་ན་ཡང་ད་ཅིག་གི་དད་པ་དེ་སོ་སོ་རང་གི་སེམས་ནས་སོ་སོ་རང་གི་ཉམས་ལེན་བྱེད་དགོས་རེད་མ་གཏོགས་ཅིག་གི་ཨ་ནི་དད་པ་རང་བརྟེན་ནས་ཨ་ནི་ད་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་རེད། བླ་མ་བྱིན་རླབས་ཆེན་པོ་རེད། བླ་མ་ཁོ་རེ་ཨ་ནི་འཕགས་པ་སྤྱན་རས་གཟིགས་རེད། ད་ཁོང་གིས་ང་ལ་ཡ་ཚོ་ཨ་ནི་ཅིག་ད་བྱིན་རླབས་དེ་འདྲ་གནང་ན་ང་ཐོབ་ཀྱི་རེད་བསམ་ནས་གསོལ་བ་དེ་འདྲ་ཡོང་གི་དེ་འདྲ་ད་ཡོད་རེད་ད་རེད་བ། ཨ་ནི་སོ་སོ་སེམས་པ་གཏིང་ནས་ཡ་ཅིག་སོ་སོ་གི་ད་དངོས་གནས་སྐྱབས་སུ་འགྲོ་གི་ཡོད་ན་ཨ་ནི་བླ་མའི་བྱིན་རླབས་ཐོབ་ཀྱི་རེད། ད་དེ་བརྒྱ་ཆ་100ནས་ཐོབ་ཀྱི་རེད་རེད་བ། དེ་མ་གཏོགས་ཅིག་གི་གཞན་ད་ད་ལྟ་ངས་ག་རེ་ཉམས་མྱོང་བསགས་ཟེར་ན་ད་ལྟ་ལ་དྭགས་ལ་མཇལ་ཁ་ཞུ་མཁན་གྱི་མི་དེ་ཚོ་ཅིག་བལྟས་དུས་ཨ་ནི་ད་མི་གི་བསོད་ནམས་ཟེར་ཡ་དེ་ད་ཆེ་ཆུང་འདྲ་མི་འདྲ་མང་པོ་ཡོད་རེད་བ། སྔོན་མ་བསྐལ་པ་བཟང་པོའི་སྐབས་དུ་ང་ཚོ་གཞིས་ཆགས་ཁག་དུ་བ་ལ་ཡ་དྲང་པོ་བཤད་ན་ཨ་ནི་དབང་པོ་སྐྱོན་ཅན་དེ་འདྲས་དང་དེ་འདྲས་ཉུང་ཉུང་དཔེ་རེད། ཉུང་ཉུང་དཔེ་རེད། གཞིས་ཆགས་ཆེན་པོ་དེ་འདྲའི་ནང་ལ་མི་རེ་ཟུང་མ་ཤེས་ཡོད་མ་རེད། གྲངས་ཀ་རྒྱག་ཡ་ཡོད་རེད། ང་ཚོ་ད་ཆུང་ཆུང་སྐབས་དུ་ང་ཚོ་མཐོང་ཡོད་རེད་བ། དེང་སང་ད་དཔེ་རྟག་པར་ད་གླེན་རྟགས་འདུག་བ། ལ་དྭགས་གཅིག་པུ་གཅིག་ནང་མཇལ་ཁ་ཞུ་དུས་ཨ་མ་མ་མི་དེ་ཚོ་ཚང་མ་ཡར་མཇལ་ཁ་ཞུ་དུས་དཀའ་ངལ་ཡར་ཞུ་དུས་ཙམ་པ་ནས་ང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་གཤག་བཅོས་བྱས་ཡིན་ད་གཟུགས་པོ་ཨ་ནི་འདི་ནས་སྐྲན་ནད་ན་ཚ་ཡིན་ཟེར་འདྲ་བོ། ད་གྲིབ་ནད་ཡིན་ཟེར་འདྲ་བོ། ད་དེ་ནས་དབང་པོ་སྐྱོན་ཅན་ཡིན་ཟེར་མཁན་ད་ན་ཚ་འདྲ་མི་འདྲ། ཨ་ནི་སྤུ་གུ་ཁ་གྲག་མི་འདུག་ཟེར་འདྲ་བོ། ད་དེ་ནས་སྤུ་གུ་ཅིག་ཚུགས་པོ་འདུག་ཟེར་ད་འདྲ་མི་འདྲ་མང་པོ་ཞེ་པོ་འདུག་བ། དེང་སང་མང་པོ་ཞེ་པོ་འདུག་བ། ཨོཾ་མ་ཎི་པདྨེ། ད་འདི་ག་པར་ཐུག་བསྡད་ཡོད་ཟེར་ན་ཨ་ནི་སོ་སོ་གིས་ད་ཅིག་གང་ལྟར་སྤུ་གུ་ག་འདྲ་འདྲ་ཅིག་ཡིན་ན་ཡང་ཅིག་དཀའ་ངལ་ག་འདྲ་ཅིག་ཡོད་ན་དེ་ཁོ་ལས་རྒྱུ་འབྲས་ག་སླེབས་བསྡད་ཡོད་རེད་བ། དེ་ཟེར་དུས་ད་ལས་རྒྱུ་འབྲས་དེ་ད་ཅིག་ག་ལབ་དགོས་རེད་ད། འདི་སྤུ་གུ་འདི་གི་ད་ལྟ་རྟོག་བྱེད་མཁན་ཕ་མ་གཉིས་དང་དཀའ་ངལ་དཔེ་མི་སྲིད་དཀའ་ངལ་ཆེན་པོ་རེད་ད། རེད་བ། ཕུང་པོ་དབང་པོ་མ་ཚང་ཅིག་བྱས་ན་སྤུ་གུ་འདི་འཚོ་བ་དེ་སྐྱེལ་དགོས་ཤེ་ན་དཔེ་དཀའ་ལས་ཁག་པོ་རེད། ཕ་མ་དེ་སྙིང་རྗེ་ཁ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། ད་འདི་ང་ཚོ་སོ་སོ་སོ་བསམ་བློ་བཏང་རེད་བ། མྱོང་ཚོར་ཅིག་གི་བསམ་བློ་ཞིག་བཏང་རེད། ད་དེ་འདྲ་རེད། ག་རེ་ཟེར་ན་སྤུ་གུ་འདི་སྙིང་རྗེ་སྟེ་བདེ་པོ་དང་ཐང་པོ་མེད་ན། སྤུ་གུ་འདི་ད་ཞོགས་ཀས་ནས་དགོང་དག་བར་དུ་ཁོ་རང་ལྟ་སྐྱོང་བྱེད་དགོས་རེད་བ་ད། ད་འདི་ཉི་མ་གཅིག་མ་རེད་བ། ད་ཉི་མ་གཅིག་ཡིན་ན་ད་ཡིན་རེད། ད་དཀའ་ལས་ཁག་སོང་ན་ད་བཞག་ཡ་ཡོད་རེད། འདི་མ་རེད་བ། ལོ། ཟླ་བ་མ་རེད། ཧབ་ཏ་མ་རེད། ལོ་ལོ་འགོར་ད་མི་ཚེ་གསོ་དགོས་རེད་བ། ད་ཁོ་ཡང་དབང་པོ་སྐྱོན་ཅན་དུ་ཡར་དྲག་ཟེར་ཡ་དེ་དཔེ་དཀའ་ལས་ཁག་པོ་རེད་འདུག་བ། ཨོཾ་མ་ཎི་པདྨེ། དེ་གི་ད་སྤུ་གུ་དེ་འདྲའི་གི་དཀའ་ངལ་དེ་འདྲའི་ཤུགས་ཆེན་པོ་སླེབས་ཡོང་དུས་ཙམ་པ་ན་ཨ་ཙི་ད་དེ་ཕ་མ་དེ་འདྲ་ཧ་ལས་པའི་ད། དཀའ་ངལ་ཆེན་པོ་ཡོད་རེད་བ། དྲང་པོ་བཤད་ན་ཨོཾ་མ་ཎི་པདྨེ། ད་དཀའ་ངལ་ཆེན་པོ་ཡོད་རེད། ད་དེ་དཀའ་ངལ་ཆེན་པོ་འདི་ཚོ་པོ་ར་སོ་སོ་ལས་རྒྱུ་འབྲས་རེད། ད་སོ་སོ་ཕ་མ་སོ་སོ་ལ་སྤུ་གུ་དེ་འདྲའི་ཅིག་དཀའ་ངལ་ཞིག་སླེབས་ཡོང་དུས་སོ་སོ་ལས་རྒྱུ་འབྲས་ཡིན་བསམ་དགོས་རེད། ད་ལས་རྒྱུ་འབྲས་ཡིན་བསམ་ག་ལས། ཚེ་སྔོན་མའི་ངས་ག་རེ་ད་རིང་ངས་ཚེ་འདི་ལ་ངས་ལས་སྡུག་ཅག་བྱས་མེད་ན་ཡང་ད་ཚེ་སྔོན་མའི་གི་ལས་ག་རེ་བསགས་ཡིན་ན་བསམ་ནས་སོ་སོ་གི་བསམ་བློ་དེ་འདྲའི་ཅིག་བཏང་ནས། ད་ད་ལན་འདིར་ངས་ད་དགེ་བའི་ལས་བྱ་བ་ཡག་པོ་ཞིག་སྒྲུབ་ཀྱི་ཡིན་བསམ་བསམ་བློ་ཀུན་སློང་དེ་འདྲ་ཞིག་འཁྱེར་ཐུབ་ན། ཨ་ནི་སོ་སོ་བྱས་པ་ཚེ་ཕྱི་མ་ལ་ཡང་བཟང་པོ་ཐོབ་ཡས་ཀྱི་ནུས་པ་བབས་ཡ་ཡོད་རེད་བ། བབས་ཀྱི་རེད་བ། བརྒྱ་ཆ་100ནས་བབས་ཀྱི་རེད། གང་ཡིན་ཟེར་ན། ད་ལན་དེ་ཁྱོད་རང་ཚེ་འདི་ནང་ལ་ཡང་ཁྱོད་རང་ཚེ་སྔོན་མའི་གི་ད་བག་ཆགས་དེ་ད་ལྟ་དེ་ལ་ཐོབ་རེད་དེ། ཚེ་ཕྱི་མ་ལ་ངེད་ཀྱི་ད་རེས་ལམ་ངས་ཡག་པོ་ཞིག་འགྲུབ་ཡོད། ཅིག་རེད་བ། ད་སོ་སོ་གི་དེ་འདྲས་ཅིག་དཀའ་ལས་བརྒྱབ་ཡོད་ཟེར་ནས་བསམ་བློ་དེ་འདྲས་ཅིག་འཁོར་ནས་ཨ་ནི། ཅིག་གི་ད་བྱ་བ་བཟང་པོ་ཞིག་དགེ་བའི་ལས་བྱ་བ་ཡག་པོ་ཞིག་བསྒྲུབ་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ངས་ད་ལྟ་དེ་བཤད་དགོས་རྒྱུ་མཚན་གཙོ་བོ་ག་ཡིན་ཟེར་ན། ད་ང་ཚོ་འཇིག་རྟེན་འདི་ནང་ལ་ཡ་ད་ང་ཚོ་དོན་ཆེན་མི་ལུས་རིན་པོ་ཆེ་ཐོབ་མཁན་དེ་ཚོ་ལ་དཔེ་ཡ་ཨ་ནི་ཅིག་གི་དཀའ་ངལ་མང་པོ་ཡོད་བ་དང་རེད་བ། སྡུག་བསྔལ་མང་པོ་ཡོད་བ་རེད་བ། དྲང་པོ་བཤད་ན། ཨ་ནི་དོན་ཆེན་མི་ལུས་རིན་པོ་ཆེ་ཟེར་དེ་ཐོབ་དགོས་དོན་དེ་གཙོ་བོ་ག་པར་ཐུག་གི་ཡོད་རེད་ཟེར་ན། ཨ་ནི་མི་དང་པོ་ཉིད་ལ་མི་དབང་པོ་ཚང་ཀྱོག་རེད་བ། ཨ་ནི་མི་རྣམ་དཔྱོད་ཡོད་མཁན། མི་རིག་པ་ཡོད་མཁན་དགོས་རེད་ད། དོན་ཆེན་མི་ལུས་རིན་པོ་ཆེ་རྩ་ཆེན་པོ་དེ་ད་ག་སེ་མི་ཐང་པོ་ཡིན་པ་ཙམ་གྱིས་ཕན་གྱི་མི་འདུག་བ། མི་སྤྱང་པོ་རེད་བ། སེམས་ནང་ལ་ཡ་གཅིག་ག་རེ་དགོས་རེད། ཆོས་ལ་དོ་སྣང་ཡོད་མཁན། ཆོས་ལ་དད་པ་ཡོད་མཁན། ཆོས་བྱེད་མཁན་འདོད་པ་ཡོད་མཁན། དེ་འདྲས་ཀྱི་ད་མང་པོ་ཆ་རྐྱེན་མང་པོ་ཚང་དགོས་འདུག་བ། དེ་གི་དོན་ཆེན་མི་ལུས་རིན་པོ་ཆེ་རྙེད་དཀའ་བ་ཟེར་ཡ་དེ་དཀའ་པོ་ཡོད་ས་རེད། སྐྱེ་བ་ཐོབ་ཡ་དེ་རེད་བ། ད་ང་ཚོ་བོད་པའི་ནང་ལོགས་ལ་ཡ་ད་ལྟ་བོད་པ་མང་པོ་ཡོད་རེད། དེ་ལས་ཡིན་ནའི་བོད་པ་མང་ཆེ་གི་ཆོས་ཀྱི་རྣམ་དཔྱོད་ཤེས་རབ་བེད་སྤྱོད་དེ་བཏང་མཁན་དཔེ་ཉུང་ཉུང་རེད་འདུག་བ། དྲང་པོ་བཤད་ན། སོ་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 འཚོ་བ་དང་ལྟོ་གོས་དང་དེ་ཁོ་རང་ག་ལ་དེ་ནི་འཐོམ་འགྲོ་འདུག་ཨ་ནི་ཅིག་གི་ཆོས་བྱས་ཏེ་དུས་ཚོད་ཧ་ལས་པའི་ཉུང་ཉུང་རེད་བ། དེ་ཨ་ནི་ད་ང་ཚོ་འཇིག་རྟེན་འདི་ནས་ད་དྲང་པོ་བཤད་ད་མི་ཚེ་འདིའི་རྗེས་ལ་ཤི་འགྲོ་ཡ་ཡིན་པ་དེ་ཐག་ཆོད་ཚར་བ། ཨ་ནི་ནང་པ་སངས་རྒྱས་པའི་ཆོས་ནང་ག་རེ་གསུངས་པ་རེད་ཟེར་ན། ང་ཚོ་སངས་རྒྱས་ཆོས་ག་རེ་གསུངས་ན། སྐྱེ་བའི་ཐ་མ་ཤི་རྒྱུ་ཡིན་པ་ཐག་ཆོད་ཚར་བ་དེ་ཚང་མས་ཤེས་ཀྱི་ཡོད་རེད། ད་ཆོས་མི་ཤེས་མཁན་ཤེས་ཀྱི་ཡོད་རེད་བ། ཡིན་ནའི་རེད་བ། ད་ཤི་ཚར་བའི་གཞུག་གུ་ལ་ཆོས་མ་གཏོགས་འཁྱེར་རྒྱུ་མེད་པ་དེ་སུ་གཅིག་ཤེས་ཀྱི་ཡོད་མ་རེད། ནང་པ་ཆོས་བྱེད་མཁན་མ་གཏོགས་རེད་བ། དེ་ཙམ་མ་ནས་ད་ཤི་བའི་གཞུག་གུ་ཆོས་མ་གཏོགས་འཁྱེར་རྒྱུ་ཡོད་མ་རེད། ད་རྒྱུ་དཔལ་འབྱོར་ཅི་གང་འཁྱེར་ཡ་ཡོད་མ་རེད་རེད་བ། རྒྱུ་ནོར་དཔལ་འབྱོར་ཅི་འཁྱེར་ཡ་ཡོད་མ་རེད་རེད་བ། དེ་ཙམ་མ་ནས་ད་ཆོས་མ་གཏོགས་འཁྱེར་རྒྱུ་མེད་ན་ད་ཆོས་དེ་འཁྱེར་དང་། ཆོས་དེ་ག་རེ་རེད། ད་དགེ་བ་སྒྲུབ་པ་དེ་རེད། དགེ་བ་སྒྲུབ་པ་རེད་བ། སྡིག་པ་བཅོམ་ཡ་རེད། དགེ་བ་སྒྲུབ་པ་རེད་རེད་བ། དེ་ཙམ་མ་ནས་ཅིག་གི་ཆོས་དེ་དཔེ་རྩ་ཆེན་པོ་རེད་རེད་བ། ཆོས་དེ་དཔེ་གལ་ཆེན་པོ་རེད་རེད་བ། ཡོང་དགོས་ད། ལོ་50་བརྒལ་ཚར་སོང་ན། ད་དེ་ལས་ཨ་ནི་དཔེ་ཀ་ད་གཡང་གི་ཟུར་ལ་སླེབས་ཚར། ད་གཡང་གི་ཟུར་ལ་གྲོལ་བའི་དུས་ལ་སླེབས་ཚར། ད་ལོ་50་བརྒལ་ཚར་ཞུ། ཁྱོད་རང་བློ་དེ་འདྲ་ཅིག་སྐྱེ་ཐུབ་པ་བྱེད་དགོས་ད། དྲང་པོ་བཤད་ད་ངས་དངོས་གནས་ལ་དེ་ད་གཅིག་བྱེད་རོགས། ཨ་ནི་གཟུགས་པོའི་འཕྲོད་བསྟེན། གཟུགས་པོའི་འཕྲོད་བསྟེན་དེ། ལོ་50་རྗེས་ལ་ན་ཚ་ན་ཡ་དེ་འགོ་ཚུགས་འགྲོ་ད། ན་ཚ་འདྲ་མི་འདྲ་ད། ན་ཚ་ཞེ་ན་ཚོགས་པོ་ར་དེ་ནས་འགོ་ཚུགས་དགོས་རེད་ད། ལོ་50་རྗེས་ལ། ལོ་50་བར་དུ་ད་མང་ཆེ་ཕི་རི་རེད་ད། ད་ལྟ་བར་དུ་ག་རེ་བྱེད་ཡོད་བྱེད་ཚར་ད། ཨ་རག་འཐུང་ཡོད་ན་ཨ་རག་འཐུང་ཚར། ཐ་མག་འཐུང་ཡོད་ཐ་མག་འཐུང་ཚར། དགྲ་ཤེས་དགྲ་བྱེད་ཚར་ད། ལོ་50་རྗེས་ནས་ད་གཟབ་གཟབ་བྱེད་རེད། ད་ཟླ་བ་གཅིག་ནང་ལ་འགྲོ་གི་རེད། ཟླ་བ་གཉིས་ནང་འགྲོ་གི་རེད། ལོ་ནང་འགྲོ་གི་རེད་ད། དེ་གཟབ་གཟབ་བྱེད་དུས་ཚོད་སླེབས་ཚར་རེད་རེད་བ། དེ་ཙམ་མ་ནས་ལོ་50་བར་དུ་ཐར་རྒྱུ་དེ་ཁེ་བཟང་རེད་ད། སོ་སོ་ཐར་རེད་བ། ཁ་ཤས་ཡོད་རེད་ད། གྲངས་སུ་ལེམ་ད་བྱས་ནས་ཤི་གི་མི་འདུག་ལོ་50་བར། ཡང་ཁ་ཤས་མཁས་པོ་ཞིག་མ་བྱས་ན་ལོ་15་20་ལ་ཤི་འགྲོ་གི་འདུག་ཁོ་ལས་ཀྱི་དབང་གིས་འགྲོ་གི་ཡོད་རེད་བ། ད་ཡིན་ནའི་ང་ཚོས་དེ་མང་མོས་མེ་ཇོ་རི་ཊི་མང་ཆེ་དེ་འདྲ་འགྲོ་གི་རེད། མང་ཆེ་ལོ་50་རྗེས་ལ་ཤི་གི་ཡོད་རེད། ཚེ་ད་ཚེ་རིང་ང་འགྲོ་གི་འདུག་ལོ་50་སྒང་ནས་ཡ་དེ་ངན་དུ་ཚོ་ད་དེ་ནས་ཤི་ཡ་འགོ་ཚུགས་འགྲོ་གི་ཡོད་རེད་བ། དེ་ཙམ་པ་ནས་ངས་འབོད་སྐུལ་ག་རེ་ཡིན་ཟེར་ན། ད་ཕྱི་རྒྱལ་ཁག་ཡོད་མཁན་ཚོ་ལ་ཡ། ད་ཕྱི་རྒྱལ་རྒྱ་གར་འཛམ་བུ་གླིང་སུ་འདྲ་ཅིག་ནས་རེད་བ། དྲང་པོ་བཤད་ན་ཆོས་བྱེད་ཀྱི་མེད་ན་ངས་ཆོས་བྱེད་ན་ཡག་པོ་རེད་བསམ་གི་འདུག་རེད་བ། ཆོས་འདི་ལས་ལྷག་གལ་པོ་ཞིག་འཁྱེར་རྒྱུ་ཡོད་མ་རེད། ད་འདི་གསལ་བོ་རེད་རེད་བ། ང་ཚོ་ལས་ཀ་ཤོག་བྱེད་ན་ལས་ཀ་བྱེད་བྱེད་ནས་པེ་ཤ་དེ་དཀོན་མཆོག་འཁྱེར་ཡོད་མ་རེད། སྒོར་མོ་གཅིག་འཁྱེར་ཡོད་མ་རེད་ད། དྲང་པོ་བཤད་ད། ད་འདི་བསམ་བློ་བཏང་རོགས། སོ་སོ་སོ་བསམ་བློ་བཏང་རོགས་བ། དྲང་པོ་ད་གཟུགས་པོ་རྒས་ཀྱི་འདུག་བ། ད་ཆ་100%་ནས་100་གཟུགས་པོ་རྒས་བ། ང་རང་ཚོར་བ་སླེབས་འདུག་རེད་བ། ང་རང་དཀའ་ལས་རྒྱག་གི་ཡོད་ད། གཟུགས་པོ་རྒས་ཀྱི་འདུག་རེད་བ། འོ་ད་མ་ཕྱིན་ན། གཅིག་ལྷུང་ཚར་ན་ལྷུང་གཅིག་རེད་ད་བསམ་ནས་བསམ་བློ་འདི་མ་ཞིག་འཁོར་གྱི་མི་འདུག་དེ་ཙམ་མ་ནས་ཨུ་ཚུགས་རྒྱག་ཨུ་ཚུགས་འོ་མ་ནི་པུས་མོ་ཨུ་ཚུགས་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་ཆོས་ཚང་མར་ཨུ་ཚུགས་རྒྱག་དགོས་རེད། ཨུ་ཚུགས། དྲང་པོ་དཀའ་ལས་རྒྱག་དགོས་རེད། ཆོས་ཟེར་མཁན་དེར་དཀའ་ལས་རྒྱག་དགོས་རེད་ད། དྲང་པོ་ད། དེ་ཡིན་ཙང་ན་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་འདུག་དགེ་བའི་བྱ་བ་ཞིག་སྒྲུབ་དགོས་ན་ཆུ་ལ་ལ་རྒྱུ་བ་ནང་བཞིན་དཀའ་ལས་རྒྱག་དགོས་རེད་གསུང་གི་འདུག་ཆུ་ལ་ལ་ཡར་འགྲོ་ཡ་དེ་དཀའ་ལས་ཁག་པོ་རེད། ཆུ་མར་རྒྱུག་འགྲོ་གི་འདུག་མར་འགྲོ་ཡ་དེ་པུ་ར་ཉིན་མོ་རོ་སྡིག་པ་དེ་འདྲ་བསགས་པ་རེད། ཆུ་ཝ་ཊར་ཕོལ་ལ་ནི་དགའ་མདོག་ཅིག་དང་ཝ་ཊར་ཕོལ་འདི་ཡག་ག་མ་རེད། ཝ་ཊར་ཕོལ་ལ་ཡ་དེ་སྡུག་ཐག་རེད། ད་མར་རྐྱང་རྐྱང་འགྲོ་གི་རེད་ད། སྡིག་པའི་རྒྱུ་གར་རྐྱང་རྐྱང་མར་ཟག་འགྲོ་གི་རེད། ད་ཝ་ཊར་ཕོལ་ལ་ཡ་ཆུ་འཐོར་གི་འདུག་ན་ཡ་མཚན་ཆེ་གི་རེད། ད་ཆུ་ཡར་འགྲོ་གི་འདུག་འོ་འདི་ད་དགེ་བའི་རྒྱུ་རེད། ད་འདི་དགེ་བ་སྒྲུབ་ཐུབ་མཁན་དེ་དཔེ་ཉུང་ཉུང་རེད། དེ་འདྲ་ཅིག་སྒྲུབ་ཐུབ་མཁན་ཅིག་དགོས་རེད་ད། ཆོས་པ་བྱས་ན། དེ་ཙམ་པ་ནས་ཨ་ནི་ཅིག་གི་ལོ་50་རྗེས་ལ་ད་ཚང་མ་ལོ་དངོས་གནས་འགྱུར་བ་བཏང་རོགས་བྱེད། ཨ་ནི་ངས་ཞུ་འདོད་བྱུང་སོང་རེད་བ། ལོ་50་ནས་འགྱུར་བ་བཏང་ཡ་འགོ་བཙུགས་དགོས་རེད་ད། འགོ་བཙུགས་དགོས་རེད་བ། ལོ་60་སླེབས་ཚར་དུས་ཙམ་པ་ནས་འགྱུར་བ་ཧ་ལམ་ད་སྤྱིར་བཏང་ངས་ག་རེ་ཞུ་འདོད་བྱུང་སོང་ན། ད་ཁྱེད་རང་རྒྱུན་ལྡན་ཁྱེད་རང་ཐ་མག་འཐུང་ཡ་དང་ཨ་རག་འཐུང་ཡ་དང་སྡུག་ག་རིགས་ཤོ་སྦག་མ་ཅང་ཨ་ནི་འདྲ་མ་འདྲ་བྱེད་མཁན་དེ་འདྲ་ཡིན་ན། ལོ་60་རྗེས་ལ་དེ་ཚོ་ཧ་ལམ་སྤང་ཐུབ་པ་བྱེད་དགོས་རེད་ད། ཆོས་པའི་ཡོན་ཏན་སྒང་འགྲོ་གི་ཡིན་བསམ་ན་དེ་ཚོ་སྤང་ཐུབ་པ་བྱེད་དགོས་རེད། རེད་བ། ལོ་70་དུ་སླེབས་ཚར་སོང་ན་ད་དངོས་གནས་ནང་ལ་བསྡད་ནས་ད་དངོས་གནས་ཏིང་ངེ་འཛིན་ཆོས་ཀྱི་ཉམས་ལེན་བྱས་བསྡད་ནས་དུས་ཚོད་སླེབས་ཚར་རེད། འགྲོ་སྟངས་དེ་འདྲ་བྱས་ནས་སླེབས་ཚར་ད། ནང་ལ་བསྡད་སྒོམ་རྒྱག་ཆོས་ཞུ་ཡས་རྒྱལ་བ་རིན་པོ་ཆེ་ཆོས་གང་མང་མང་ཞུ་ཐུབ་ཡས་བྱས། རེད་བ། ག་ཚོད་ནང་ལ་མང་བསྡད་ཐུབ་ཡས་བྱས། ཁ་ཉུང་ཁ་དཔེ་ཉུང་བཏང་འདུག་ད་དེ། དེ་རེད་བ། དྲང་པོ་བཤད་ན། དེ་ཚོའི་ཕྱིར་འགྱུར་བ་བཏང་དགོས་རེད་ད། རེད་བ། འགྱུར་བ་དང་ཁ་དེ་སྡིག་པ་རེད་བ། ཁ་སྡིག་བསགས་དགོས་རེད་བ། སྡིག་པ་ཆེན་པོ་བསགས། ད་དགེ་བའི་བྱ་བ་གཅིག་གི་ཤེས་ཀྱི་ཡོད་ན་ཨོ་ཙི་རེད། བསོད་ནམས་བསགས་ཀྱི་རེད་བ། སོ་སོ་མིར་སེམས་ཅན་ལ་ཕན་ཐོགས་པའི་བྱ་བ་གལ་ཤེས་ཡོད་ན་རེད་བ། འོ་འདིར་ཨ་ནི་གཅིག་གི་ལོ་60་སྒང་སླེབས་ཚར་དུས་ཙམ་པ་ནས་ཨ་ནི་མི་གི་ནང་ལ་འགྲོ་ཡ་དེ་ཉུང་རུ་བཏང་དགོས་རེད་ད། པར་ཊི་ཚ་ར་ཚོ་ར་ཅིག་འདུག་བ། འཛོམས་འཛོམས་ཟེར་དེ་ཚོ་འགྲོ་ཡ་དཔེ་ཉུང་རུ་བཏང་དགོས་རེད། དེ་ཚོའི་ནང་ལ་ཡ་འཛོམས་འཛོམས་འདྲ་མི་འདྲ་འགྲོ་བསྡད་ཡ་དེ་གི་ག་རེ་ཆགས་དགོས་རེད་ཟེར་ན། ཁྱེད་རང་གི་ཨ་ནི་སྡིག་པ་མང་ང་བསགས་ཡ་འགོ་ཚུགས་དགོས་རེད། གང་ཡིན་ཟེར་ན་འཛོམས་འཛོམས་འགྲོ་ཚར་ན་ཁ་མང་པོ་བཤད་ཡ་རེད་ཟེར་གི་རེད། དེ་ནང་བཞིན་གྱི་ཁ་ལག་ཤ་འདྲ་མི་འདྲ་མང་པོ་ཟ་ཡ་འགོ་ཚུགས། ད་དེ་ན་ཆང་རག་འདྲ་མི་འདྲ་འཐུང་ཡ་ཡོད་རེད། དེ་ན་དེ་ནས་རྩེད་མོ་འདྲ་མི་འདྲ་འོ་དེ་འདྲས་ཀྱི་འཛོམས་འཛོམས་ནང་ལ་དེ་འདྲས་མང་ང་ཡོད་རེད། ག་དུས་ནས་དེ་ཚོ་ཉུང་རུ་བཏང་ཡ་རེད། ད་ལོ་70་སླེབས་ནས་རེད་བ། དྲང་པོ་བཤད་ན་ལོ་70་སླེབས་ཚར་ས་ན་ད་དངོས་གནས་ཀྱི་ཆང་རག་སྤང་ཐུབ་མི་འདུག་ན་དམྱལ་བ་འགྲོ་ཡ་གི་རྒྱུ་རེད། རེད་བ། ཐ་མག་སྤང་ཐུབ་ཀྱི་མི་འདུག་ན་ངན་སོང་འགྲོ་བའི་རྒྱུ་རེད། ད་དེ་ཚོ་ཐག་གཅོད་བྱེད་དགོས་རེད། ད་ཐག་ཆོད་འགྲོ་དགོས་ར་ལམ་རེད་བ། འོ་ཡ་དེ་ནས་ཅིག་གི་དེ་ནས་ཤོག་སྦག་རྒྱག་ཡ་རིགས་དང་དེ་ཚོ་ཚང་མ་ལོ་70་ལས་ད་དུང་བྱེད་ཀྱི་འདུག་ན་ད་འགྲོ་ཡ་རེད། ད་དམྱལ་བ་འགྲོ་ཡ་རྒྱུ་རེད། ད་མཛུབ་པོ་ར་རེད་བ། ག་ས་སྡུག་ག་རེད་བ། སྡུག་ག་ལ་སྡུག་ག་མ་ཞིག་འགྲོ་ས་ཡོད་མ་རེད། ཡག་ག་འགྲོ་སླེབས་མ་རེད། སྡུག་ག་བྱེད་ནི་ལ་ཡག་ག་སླེབས་ལ་ཡ་མཚན་རོ་སླེབས་ཐུབ་མ་རེད་བ། དེ་ཚང་མ་ནས་ལོ་70་སླེབས་ཚར། ཨ་ནི་ཨ་རག་འཐུང་བསྡད་དེ་ད་དུང་ཤི་བཤད་དེ་འོ་ད་སྡུག་ད་རེད། ད་བཅོས་ན་བཅོས་ས་ཞེ་དྲག་ཡོད་མ་རེད་རེད་བ། ག་ཟེར་ན་ལོ་100་ནས་ལོ་70་བར་དུ་བཅོས་མ་ཐུབ་ན་ལོ་70་རྗེས་ནས་ལོ་བཞི་ལྔ་ལྷག་བསྡད་ཀྱི་མ་རེད་བ། ཨ་ནི་བཅོས་རྒྱུ་གང་ཡང་ཡོད་མ་རེད། དེ་ནི་འགྲོ་ཡ་རེད། ངན་སོང་རང་འགྲོ་ཡ་རེད། དེ་ཡིན་ཙང་པ་ནས་ངས་འབོད་སྐུལ་ག་རེ་ལོ་50་རྗེས་ལ་ད་འགོ་བཙུགས་དགོས་རེད། སྤང་རྒྱུ་རིགས་དེ་པུ་ར་སྤང་ཡ་སྡུག་ག་རེད། དེ་མི་དགེ་བ་ཁ་ཅིག་ཅ་ལག་ཡོད་རེད་ད། ཐ་མག་ཨ་རག་ཆང་ཨ་ནི་ད་ཅིག་ཤོག་སྦག་ཨ་ནི་ད་བཟའ་ཚང་འདྲ་མི་འདྲ་འགྲོ་དེ་ཚང་མ་ལོ་50་རྗེས་སྤང་ཡ་འགོ་བཙུགས་དགོས་རེད་ད། ལོ་60་རྗེས་ལ་ད་དེ་ཚོ་པུ་ར་སྤང་ཚར་བ་བྱེད་དགོས་རེད། ད་སྤང་ཚར་བ་བྱེད་དགོས། ད་དེ་ཚོ་པུ་ར་སྤང་ཚར་བ་བྱེད་རེད་བ། སྡིག་པའི་རྒྱུ་དེ་དག་ཧ་ལམ་འདི་ད་དེ་ཚོ་བེ་སིག་རེད། ད་དེ་ཚོ་བེ་སིག་ད་སྤྱིར་བཏང་གི་ཆོས་མ་སྒྲུབ་མཁན་ལ་དང་པོ་དེ་ཚོ་རིགས་དེ་སྡིག་པའི་རིགས་དེ་ཕར་བཅོམ་ཐུབ་ན་རེད་བ། དེ་ནས་ལོ་60་རྗེས་ལ་ད་བཏང་སྙོམས། ད་དབྱེ་འབྱེད་མེད་པ་དབྱེ་བ་མེད་པ་རེད་བ། ཡག་ག་སྡུག་ག་ལ་དབྱེ་བ་མེད་པ་བཏང་སྙོམས་ག་ལ་སྐད་ཆ་བཤད་ཐུབ་པ་བྱེད་དགོས་རེད། ད་སོ་སོ་གྲོགས་པོ་ལ་ཆོག་ཤེས་བྱས་ནས་སྐད་ཆ་བཤད་དེ་ཚོ་རིགས་དེ་དགའ་ཐུབ་པ་བྱེད་དགོས་རེད། འོ་སོ་སོ་གྲོགས་པོ་མ་ཡིན་པ་ཅིག་ལ་ཡང་དྲང་བདེན་ཐོག་ནས་ཕར་རྒྱབ་སྐྱོར་བྱས་ཏེ་བཏང་སྙོམས་ག་ལོ་60་ག་སླེབས་ཚར་ད་དེ་སོ་སོ་བྱེད་ཐུབ་པའི་ནུས་པ་དེ་སླེབས་ཐུབ་པ་བྱེད་དགོས་རེད། རེད་བ། ད་ལོ་70་ངས་ལབ་ས་དང་ལོ་70་སླེབས་ས་ན་ད་དངོས་གནས་ཀྱི་ཆོས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཐུབ་པ་ཅིག་ད་དེ་འདྲ་ཅིག་སྒྲུབ་ཐུབ་མཁན་ཅིག་ཆགས་འདུག་རེད་བ། དེ་ངས་ད་ག་ས་ད་འབོད་སྐུལ་ཞུ་ཡིན། གང་ཡིན་ཟེར་ན་ང་ཚོ་དངོས་གནས་དོལ་འཇམ་མི་ལུས་རིན་པོ་ཆེ་རྩ་ཆེན་པོ་དེ་ད་རེས་སོ་སོ་དཀའ་བ་སྐྱེ་བ་དེ་ལ་ཐོབ་པའི་དེ་ལ་སོ་སོ་གིས་ཅིག་འབད་རྩོལ་ཅིག་བྱེད་མ་ཐུབ་ན། ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ། དེ་ནས་སྐྱེ་བ་དུད་འགྲོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྐྱེ་བ་ནང་སླེབས་སོང་ན་ཨ་ཙི། དེ་ནས་ད་སྡུག་པོ་རྐྱང་རྐྱང་ང་ཚོ་མིག་མཐོང་གི་འདུག་ཨོཾ་མ་ཎི་པདྨེ། སེམས་ཅན་དེ་ཚོ་དུད་འགྲོ་དེ་ཚོ་ལམ་ཁ་ལ་ཤི་འདུག་ག་འདྲ་ནམ་ཞིག་ག་འདྲ་ཚོར་བ་སླེབས་ཀྱི་འདུག་ཚ་སྣང་ག་ཚོད་འདུག་སེམས་ཅན་ཆེ་གི་ཆུང་བ་ཟ་འགྲོ་དུས་ཚོད་ཚོར་སྣང་ག་འདྲ་འདུག་མ་རེད། ད་དེ་ཚོ་ཚང་མ་ད་དུད་འགྲོའི་སྐྱེ་བ་རེད་བ། ད་ཨོཾ་མ་ཎི་པདྨེ། ད་དེ་དམྱལ་བ་ད་ལྟ་ཡི་དྭགས་སྐད་ཆ་ད་བཤད་དགོས་ཀྱི་རེད་མ་རེད། དམྱལ་བ་ཡི་དྭགས་སྐད་ང་ཚོ་ད་ལྟ་ཉི་མ་གཅིག་སོ་སོ་གྲོད་ཁོག་ལྟོགས་དུས་ཁ་ལག་མར་ག་འདྲ་མྱང་གི་འདུག་དེ་ནས་ད་ཁོང་ཚོ་ལོ་ལོ་ཁ་ལག་རག་མི་འདུག་ལབ་ཀྱི་རེད་བ། དམྱལ་བ་ཡི་དྭགས་དེ་ཚོ་ལ། ཨ་ནི་བསམ་བློ་བཏང་དང་དེ་གི་སྡུག་བསྔལ་ཆེན་པོ་དཔེ་རེད་བ། དེ་ཙམ་མ་ནས་སོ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 ་གི་བསམ་བློ་ཅིག་འགྱུར་བ་བཏང་ཐུབ་ན་ངས་ཡག་པོ་རེད་བསམ་གྱི་འདུག་རེད་བ། ད་ལྟ་ང་ཚོ་དེ་ལ་འཕགས་པ་སྤྱན་རས་གཟིགས་རྒྱལ་བ་རིན་པོ་ཆེ་བླ་མ་རྩ་ཆེན་པོ་དེ་འདྲས་ཅིག་ང་ཚོ་ལ་གསུང་ཆོས་གནང་གི་ཡོད་རེད་བ། བྱིན་རླབས་ཐོབ་དགོས་རེད། ཁོང་གི་བཀའ་དྲིན་གྱིས་ང་ཚོ་དང་པོ་ནང་པ་སངས་རྒྱས་པའི་ཆོས་དེ་འཛམ་བུ་གླིང་ལ་འོད་ཤར་བ་འདྲ་ཞིག་འོད་ཟེར་ཤར་བ་ནང་བཞིན་ད་ཤར་བསྡད་ཡོད་རེད། དེའི་སྐབས་དུ་སོ་སོ་གི་རྣམ་དཔྱོད་དེ་བེད་སྤྱོད་བཏང་ནས་སོ་སོ་གི་རྒྱུ་ད་དགེ་བའི་རྒྱུ་ལ་སྒྲུབ་ཐུབ་ན་བསོད་ནམས་ཆེན་པོ་རེད། ཨོཾ་མ་ཎི་པདྨེ་བསོད་ནམས་ཆེན་པོ་རེད། དེ་ཕྱིར་ན་སོ་སོ་གོ་སྐབས་རེད། ད་གོ་སྐབས་རེད། ད་རེས་ནོར་བུ་ད་རེས་ནོར་བུ་ལག་ལ་ཤར་བསྡད་ཡོད་རེད་ད། དོན་གཅོད་མི་རུ་རང་ཐོབ་མཁན་ཚོ་ཚང་མ་ནོར་བུ་ལག་པ་ལ་ཡོད་རེད་ད། ནོར་བུ་བེད་སྤྱོད་བཏང་ནོར་བུ་འོད་ཟེར་སྟོན་ཐུབ་པ་བྱེད་དགོས་རེད། དེ་ཡི་བྱེད་པ་ལ་དཀའ་ལས་རྒྱབ་ཆོས་སྒྲུབ་དགེ་བ་སྒྲུབ་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། འདི་ཅིག་ཞུ་འདོད་བྱུང་སོང་རེད་བ། ད་རིང་ངས་འདི་ལ་དྭགས་ལ་ཡང་མང་པོ་ཞིག་མཇལ་ཡོང་དུས་ཙམ་པ་ནི་ཨ་ཙི། ལ་དྭགས་མི་འདི་ཚོ་དད་པ་ཆེན་པོ་རེད། ཡག་པོ་རེད། ཨ་ནི་ཅིག་ང་ལ་ཡ་ཅིག་ག་ད་ཅིག་ག་ག་རེ་ད་ཅིག་ག་ཅིག་ཞལ་ལབ་གནང་རོགས་བྱེད། ང་ལ་ཅིག་གནང་རོགས་བྱེད་ཟེར་མཁན་དེ་འདྲ་ད་ལ་དྭགས་མི་མང་ད་མི་ད་བོད་པ་ད་ཚང་མ་ཡ་ཞུ་གི་འདུག་བ། ང་སྐྲན་ནད་ཡིན་ཟེར་འགྲོ། ང་ད་ཅིག་གཟུགས་པོ་ད་ཤི་རེ་ཡོད་ཟེར་འགྲོ། དེ་འདྲའི་མང་པོ་འདུག་བ། ད་དེ་ཚོ་ཡ་ཞུས་དེ་ངས་དེ་ཚོ་ཚང་མ་ལོ་ཨ་ནི་ཅིག་ག་ད་བླ་མའི་གི་ག་དུས་ནས་རྒྱལ་བ་རིན་པོ་ཆེ་ག་དུས་ནས་སོང་། རྒྱལ་བ་རིན་པོ་ཆེ་ད་བ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་བ། ངེད་ཀྱི་སྤོབས་པ་ངེད་ཀྱི་ད་ནུས་པ་སྟོབས་དང་ནུས་པ་དེ་ནི་ངས་ཁྱོད་ཚོ་གི་སུ་གཅིག་ལ་སྤྲད་མེད་གསུངས་ཚར། སྤྲད་ཐུབ་མེད་གསུངས་ཚར་རེད་བ། དེ་ཙམ་མ་རྒྱལ་བ་རིན་པོ་ཆེ་གིས་ད་དེ་འདྲའི་ད་ལྟ་ཕྱག་དབང་དང་དེ་འདྲའི་ཞུ་ཡས་འདུག་དད་པའི་དབང་གིས་བྱིན་རླབས་ཞུ་གི་ཡོད་རེད། དེ་ལས་ཡིན་ནའི་སོ་སོ་ལ་ན་ཚ་སྡུག་ཅག་འདྲ་མི་འདྲ་དེ་འདྲ་ཡོད་ནའི་བླ་མའི་ཕྱག་ཟིན་ཐུབ་པའི་ཐབས་ཤེས་བྱེད་ཀྱི་འདུག་བ། དེ་བླ་མ་ལ་ཡང་སྡིག་པ་བསགས་དགོས་རེད། གང་ཟེར་ན་ཁྱེད་རང་གི་གྲིབ་དང་བཙོག་པ་འདི་ཚོ་ཡར་སྦྱར་འགྲོ་དགོས་རེད་བ། དེ་བཞིན་སོ་སོར་སྡིག་པ་བསགས་དགོས་རེད། ད་དེ་བསམ་བློ་བཏང་དགོས་རེད་བ། སྟོབས་ནུས་པ་ནི་གལ་དགོས། བྱིན་རླབས་ནི་གལ་ཐོབ་ཀྱི་མ་རེད། ཁྱེད་རང་ནུས་པ་ནི་གལ་ཐོབ་ཀྱི་མ་རེད། སོ་སོ་རང་གིས་དཀའ་ལས་རྒྱག་དགོས་རེད། སོ་སོ་རང་གིས་ཨ་ནི་གཅིག་གིས་བླ་མ་ལ་ཡང་རྩེ་གཅིག་ཏུ་དད་པ་ཡོད་ན་ཁྱོད་རང་བཞིན་གྱིས་ཨ་ནི་ཁྱོད་རང་བྱིན་རླབས་དེ་ནུས་པ་དེ་ཚོ་སླེབས་ཡོང་གི་རེད། རེད་བ། ཨ་ནི་རྐྱེན་བར་ཆད་དེ་ཚོ་ཡོང་གི་མ་རེད། དྲང་པོ་བཤད་ན་སོ་སོ་རྒྱུན་ལྡན་ལྷ་བླ་མ་ལ་སྐྱབས་སུ་དངོས་གནས་འགྲོ་གི་ཡོད་ན་བར་ཆད་ནི་ལྡོག་འགྲོ་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་གསུངས་ཡོད་རེད་བ། ང་ཚོ་བཤགས་པ་བྱས་ཕུལ་ཡས་དེ་ཚོ་དང་བར་ཆད་དེ་ཚོ་ལྡོག་འགྲོ་ཡས་དེ་ག་འདྲ་བྱས་ནས་ཡོང་གི་ཡོད་རེད། སོ་སོ་བླ་མ་རྩེ་གཅིག་ལ་དད་པ་སྐྱེས་ནས་ཨ་ནི་སོ་སོ་གི་ཉམས་ལེན་འགྲུབ་སོང་ན་ཨ་ནི་སོ་སོ་བར་ཆད་ཚང་མ་ལྡོག་འགྲོ་གི་ཡོད་རེད། རེད་བ། སྡིག་པ་ཐམས་ཅད་དག་འགྲོ་གི་ཡོད་རེད། དེ་ཙམ་མ་རེད། སོ་སོ་སེམས་གཏིང་ནས་རང་གིས་བཅོས་ཐུབ་པ་བྱེད་དགོས་རེད། རེད་བ། དེ་ཅིག་ངས་དེ་འདྲ་ཅིག་ཞུ་འདོད་བྱུང་སོང་། གང་ཡིན་ཟེར་ན་ད་ཅིག་མི་མང་པོ་ཅིག་ཡར་མཇལ་ཁ་ཞུ་དུས་ཙམ་པ་བླ་མའི་ཅིག་གི་རྒྱལ་བ་རིན་པོ་ཆེ་ཕྱག་དེ་ཅིག་ཟིན་ཐུབ་ན་བསམ་ནས་རེ་བ་བྱེད་ཀྱི་འདུག་བ། དེ་རེ་བ་བྱས་ན་སོ་སོ་སོ་སྡིག་པ་བསགས་རེད་མ་གཏོགས་གང་ཡང་མ་རེད་བསམ་གྱི་འདུག་རེད་བ། དེ་ལས་ལྷག་ཨ་ནི་རྒྱལ་བ་རིན་པོ་ཆེ་གསུངས་བཞག་རྒྱུ་དེ་སོ་སོ་སེམས་ནང་ག་དུས་ཡོད་ནས། ད་ད་རེས་བླ་མ་ཡར་མཇལ་སོང་ན་ཡང་ཅིག་མཇལ་བའི་རྗེས་ལ་ཡང་ནི་སོ་སོ་གི་ཐོག་ནས་ཡང་ད་ཕྱིན་ཆད་ནས་ནི་མ་འོངས་པ་ངས་ད་ཅིག་བླ་མའི་ཆེད་ཀྱི་བྱིན་རླབས་བརྟེན་ནས་ངེད་ཀྱི་ད་ལས་ཀ་བྱ་བ་བཟང་པོ་རྐྱང་རྐྱང་ངས་སྒྲུབ་ཐུབ་པ་དང་སྡིག་པ་ཚང་མ་ཕར་སྤོང་ཡས་ཀྱི་དགེ་བའི་དེ་འདྲའི་བྱ་བ་དེ་འདྲའི་སོ་སོ་གིས་སྒྲུབ་ཐུབ་པ་བྱེད་ཀྱི་ཡིན་བསམ་དེ་འདྲའི་བསྔོ་བ་སྨོན་ལམ་རྒྱབ་ཐུབ་ན་བླ་མ་ཡར་ཙམ་མཇལ་ཁ་འགྲོ་དང་དེ་འདྲ་ཞུ་ཐུབ་ན་ཡག་པོ་རེད། རེད་བ། བླ་མ་མདུན་ལ་ཡང་འོ་ད་ད་ནས་བཟུང་ནས་ངས་བླ་མའི་ཆེད་མཇལ་ད་ད་རིང་ཉི་མ་དེ་ངས་བླ་མ་ཆེད་མཇལ་ནས་བཟུང་ནས་ད་ངས་འགྱུར་བ་དེ་འདྲ་ཞིག་བཏང་གིན་ད་དེ་འདྲ་ཞིག་ངས་ཆེད་ཙམ་ན་ཡང་ཁས་ལེན་བྱས་ནས་དེ་འདྲ་ཞིག་ཡར་ཞུས་ན། སོ་སོ་བསོད་ནམས་བསགས། བླ་མས་ཀྱིས་ཅིག་གི་ཨ་ཙི་ད་ཁྱེད་ཀྱི་ཅིག་གི་བསམ་བློ་དེ་དཔེ་ཡག་པོ་འདུག་བསམ་ནས་གོ་བ་ཀུན་སློང་དེ་འདྲས་བྱས་འདི་ལ་ཞི་ལྷག་ཐོབ་ཡ་རེད། འོ་འདི་འདྲ་རོ། ངས་བྱས་ན་ཡག་པོ་རེད་བསམ་གི་འདུག་ང་ནད་པ་ཡིན། ང་གཅིག་རེད་སོང་། ང་གཉིས་རེད་སོང་ན་ནི་ཁྱོད་ལ་དྲག་ཡ་ནི་གང་ཡོད་མ་རེད་རོ། སྤོབས་པ་ནི་གང་རག་ནུས་པ་ནི་གང་ཐོབ་གི་མ་རེད་ར། དྲང་པོ་བཤད་ན་ད། དེ་འདྲ་ཡི་ད་སྡིག་པ་བསགས་རོགས་རེད། ངས་དྲང་པོ་དེ་འདྲ་སོ་སོས་མ་བྱས་ཙང་ཨ་ནི་ལས་རྒྱུ་འབྲས་ཀྱི་དེ་འདྲས་ཀྱི་སླེབས་ཀྱི་ཡོད་རེད། སོ་སོ་ལ་ན་ཚ་ཤ་ན་ཚ་བོ་སླེབས་ཡ་དང་ཅིག་སྐྱོན་འདྲ་མི་འདྲ་སླེབས་ཡ་དང་འགྲིམ་ནད་འདྲ་མི་འདྲ་སླེབས། སོ་སོ་ལས་རྒྱུ་འབྲས་མེད་མ་སྲུང་བའི་ལྟས་ལ་བརྟེན་ནས་འབྲས་བུ་དེ་འདྲས་ཅིག་སྨིན་ཡོད་རེད། དེ་ཡིན་ཙང་མ་འདི་གི་ནུས་པ་གང་ཐོབ་ཡོད་མ་རེད། ད་དེ་ལས་ལྷག་བླ་མས་གསུངས་ཞེས་བརྗོད་དེ་ལ་སོ་སོ་གི་སེམས་ནས་བསྒྱུར་བཅོས་བཏང་ནས་ད་ངས་ང་ད་རེས་ལས་ངན་པ་དེ་འདྲས་བསགས་སོང་། དེ་ནས་ད་རེས་བླ་མ་ཆེད་མཇལ་ནས་ད་ངས་ང་རང་གིས་གང་ཐུབ་ཐུབ་ཅིག་ངས་དགེ་བའི་བཤེས་གཉེན་བྱ་བ་སྒྲུབ་ཀྱི་ཡིན་བསམ་པའི་བསམ་བློ་དེ་འདྲས་ཅིག་སོ་སོ་གིས་སྒྲུབ་ཐུབ་ན་ངས་ཡག་པོ་རེད་བསམ་གྱི་འདུག་ར། ཨ་ནི། འོ་འདི་རེད། ད་མཐའ་མ་དེ་ལ་ངས་ག་རེ་འབོད་སྐུལ་ཞུས་ན་ར། ད་དངོས་གནས་དྲང་པོ་བཤད་ངེད་ཀྱི་ད་དྲ་གྲོགས་ཡོངས་རྫོགས་རེད་བ། ངས་དྲང་པོ་བཤད་ད་ལོ་55་ལ་བརྒལ་མཁན་ཚང་མ་ལོ་ཨ་ནི་ཚང་མ་ལོ་ལྕགས་པོ་གནང་རོགས་གནང་རེད་བ། ཨ་ནི་དགེ་བའི་ཆོས་འདི་འདྲའི་གང་ཐུབ་ཐུབ་སྒྲུབ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ད་ལྟ་ང་ཚོ་མིག་མཐོང་གི་མཐོང་གི་ལོ་དེ་འདྲའི་ད་མང་པོ་གྲོངས་ཀྱི་འདུག་བ། དྲ་རྒྱ་ནང་མང་པོ་མཇལ་འདུག་བ། དེ་ཚོ་ཚང་མ་གྲོངས་མཁན་རྐྱང་རྐྱང་རེད། ད་ཨ་འདི་ག་ཐོབ་རྒྱག་དགོས་ཀྱི་ན་ཚ་འདྲ་མི་འདྲ་དེ་འདྲ་ན་གི་རེད་ད། ན་ཚ་ཞེ་ན་ཚ་བོ་དེ་ཚོ་ད་ན་ཚ་ན་ཡ་དེ་ཚོ་སླེབས་འགོར་ཁོ་འཇིག་རྟེན་གྱི་ཁོ་རང་གི་ལས་དབང་གི་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་ཙང་མ་ནས་སོ་སོ་འཕྲོད་བསྟེན་བདག་པོ་ཡག་པོ་རྒྱག་རོགས་གནང་། རྒྱུན་ལྡན་གཟུགས་པོ་བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་བརྟག་དཔྱད་དེ་བྱས་དུས་ཡིན་གཅིག་མིན་གཅིག་བརྟག་དཔྱད་བྱེད། ན་ཚ་ཀེན་སར་མ་ན་ན་ཚ་ཡོད་ན་བརྟག་དཔྱད་བྱས་ཡོད་ན་ན་ཚ་དེ་ད་ལྟ་གསར་པ་ཡིན་ན་བཅོས་ཡོད་དོ། དེ་ཡིན་ཙང་མ་འདི་ཚོ་བརྟག་དཔྱད་བྱས་ཏེ་ལོ་རེར་བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་དེ་ཚོ་བརྟག་དཔྱད་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་གལ་ཆེ་ཤོས་དེ་སོ་སོ་སེམས་སྐྱིད་པོ་དེ་དེ་རེད། སེམས་སྐྱིད་པོ་དེ་ག་ནས་ཡོང་གི་རེད་ཟེར་ན་ཆོས་སྒྲུབ་ན་སེམས་སྐྱིད་པོ་ཡོང་གི་རེད་མ་གཏོགས། དེ་ནི་སེམས་མ་འགྲུབ་ཆོས་མ་འགྲུབ་ན་སེམས་སྐྱིད་པོ་ཡོང་གི་མ་སད་ཐུབ་དཀའ་ལས་ཁག་པོ་རེད། ག་ཟེར་ན་སེམས་དེ་རྣམ་རྟོག་གི་སྒྲོ་བཏགས་དགོས་རེད་བ། སེམས་སྐྱིད་པོ་མེད་རྣམ་རྟོག་བཟོ་བཞག་དགོས་རེད། ཚང་མ་ལོ་གཅིག་གིས་གཅིག་གི་རྣམ་རྟོག་དེ་གི་དོགས་པ་དེ་གི་གཅིག་གི་ཡོད་རེད་བ། ད་དེ་འདྲའི་གི་ཐོག་ནས་ཨ་ནི་སོ་སོ་སེམས་མ་སྐྱིད་པ་བཟོས་འགྲོ་དགོས་རེད་བ། དེ་ཡིན་ཙང་མ་ཆོས་དེ་བྱས་སོང་ན་སེམས་དེ་ཕར་སད་ཐུབ་ཀྱི་རེད་བ། སྡུག་བསྔལ་དེ་སད་ཐུབ་ཀྱི་རེད། དེ་འདྲའི་རང་ཞེ་འདོད་བྱུང་ས། ད་ད་རེས་ཞོགས་ཀས་ཞོགས་ཀས་ཨོཾ་མ་ཎི་པདྨེ་ཧཱུྃ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ཉི་མ་རྟག་པར་མཇལ་ཡ་རག་གི་འདུག་ཨོཾ་མ་ཎི་པདྨེ་ཧཱུྃ་སྐྱབས་སུ་མཆི། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ། ཨ་ནི་ཅིག་གི་ད་ལ་དྭགས་ཡོད་མཁན་ཚང་མ་ལོ་དད་པ་ཧ་ལས་པའི་རྩེ་གཅིག་ཏུ་དད་པ་ཡོད་མཁན་ལ་དྭགས་མི་མང་ཚང་མ་ལ་དངོས་གནས་ཀྱི་བརྩེ་བ་ཧ་ལས་པའི་བརྩེ་བ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་རེད་བ། ནི་མི་མང་ཧི་མ་ལ་ཡ་རི་རྒྱུད་མི་ཚང་མ་དེ་ནང་བཞིན་པའི་འཛམ་བུ་གླིང་ཡོད་ཕྱོགས་ཕྱོགས་ག་བ་ག་ས་ནས་ཨ་ནི་དེ་རྒྱལ་བ་རིན་པོ་ཆེ་མཇལ་ཁ་དེ་འདྲའི་ད་ལྟ་ལ་དྭགས་ལ་ཕེབས་དང་ཕེབས་བཞིན་པ་རེད་འདུག་བ། ཡ་ང་ཚོ་དང་པོ་ཚང་མ་མཇལ་གྱི་འདུག་བ། ལུང་པ་ག་བ་ག་ས་ནས་རེད། ད་ཧོང་ཀོང་མོང་གོ་ལི་ཡ་སིང་ག་པོ་ཨ་ནི་ཐའེ་ཝན་ད་ཅིག་ཧོང་ཀོང་ད་ཞེ་དྲག་གོ་མ་སོང་། ཡིན་ན་ད་ཅིག་གི་ག་ལ་གོ་རེད། ད་ཅིག་གི་འབར་མ་ད་ཅིག་གི་དེ་ནི་ཨི་ཊ་ལི་འཇར་མ་ནི་ཡུ་རོབ་ག་རེ་ག་བ་ག་ས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཡོང་མཁན་དེ་འདྲ་མང་པོ་བཞུགས་འདུག་ཨ་ནི་རྒྱ་གར་ལྷོ་ཕྱོགས་མང་པོ་བཞུགས་འདུག་སའུ་ཐི་ཨིན་ཌི་ཡ་ཕྱོགས་དེ་བ་ནས་མང་པོ་ཕེབས་ཀྱི་འདུག་ད་ཚང་མ་ལོ་ཅིག་གི་རྒྱལ་བ་རིན་པོ་ཆེ་དད་པ་རྩེ་གཅིག་ཏུ་ཡོད་ནས་འགྲོ་སོང་ཐག་རིང་པོ་བཏང་ནས་ཡོང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་ཞུ་བ་ཡོང་གི་ཡོད་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡོད་ཀྱི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡོད་ན་རྩ་ཆེན་པོ་ཡིན་ན་སོ་སོ་རྒྱལ་བ་རིན་པོ་ཆེ་གི་གསུང་བཤད་རྒྱུ་དེ་སོ་སོ་གི་ད་རེས་ང་ཐག་རིང་པོ་དེ་འདྲ་བྱས་ནས་ཡོང་ཡིན། རྒྱལ་བ་རིན་པོ་ཆེ་མཇལ་ཁ་ད་རྒྱལ་བ་རིན་པོ་ཆེ་མཇལ་ཡོད། ད་དེ་ཉི་མ་དེ་ངས་ད་རེས་ཨ་ནི་བྱ་བ་བཟང་པོ་ཞིག་ངས་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ཟེར་བསམ་བློ་དེ་འདྲ་ཅིག་སོ་སོ་སེམས་པ་ལ་བླུག་ཐུབ་ན་ངས་ཡག་པོ་རེད་བསམ་གྱི་འདུག་ད་རེས་གཟའ་ཟླ་བ་རེད། ཨ་ནི་ངས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དགེ་བཤེས་དང་ནོར་ཡོད་ན་དགོངས་དག་ཞུ་ཡ་ཡིན། རྗེས་ལ་མཇལ་ཡོང་།